བཞུགས་པའི་ཚོགས་གཙོ་ལགས་དང་། ཨ་ནི་ཆོས་གྲོགས་དགེ་བཤེས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་ཁ་སང་ཨ་ནི་ཆོས་གྲོགས་ཚོགས་གཙོ་ལགས་ཀྱིས་ཚད་མ་རྣམ་འགྲེལ་འདི་ཞེས་པའི་འདིའི་ནང་ལོགས་ལ་སྐད་ཆ་ཅིག་བཤད་དགོས་ཀྱི་རེད་ཟེར་ནས། ཨོ་དེ་འདྲའི་རེ་སྐུལ་དེ་འདྲའི་ནན་མོ་བཟོས་ནས་གནང་གི་འདུག་ཨ་ནི་ལྷག་པར་དུ་ཡང་གཞན་སེལ་གྱི་སྐོར་ནས་ཨ་ནི་དོགས་གཅོད་ཅིག་བཤད་རོགས་གྱིས་ཟེར་ནས་དེ་འདྲ་གསུང་གི་འདུག་དེ་འདྲ་བྱེད་སྟངས་ནི། གཞན་སེལ་གྱི་སྐོར་ནས་བཤད་དགོས་ན་ཚང་མ་ཅིག་བཤད་དགོས་ན་རྒྱ་ཆེན་པོ་ན་ཅིག་རེད། མང་པོ་ཅིག་བཤད་དགོས་ན་བཤད་ཡག་གི་དུས་ཚོད་ཅིག་རག་གི་མི་འདུག་དེ་ནི་ཅིག་དམིགས་བསལ་གྱི་དཀའ་གནད་འདི་ཟེར་ཡ་ཅིག་དམིགས་ཕུལ་ནས་བཤད་དགོས་ན་ཡང་། དཀའ་གནད་ནི་མང་པོ་ཞེ་པོ་ཅིག་རེད། དཀའ་གནད་ལ་མཐའ་མེད་པ་ན་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་པ་ལ་དམིགས་བསལ་འདིའི་སྐོར་ནས་བཤད་སོང་ཟེར་ན་ཅིག་གལ་གལ་མ་ཞུ། དེ་ནི་སྤྱིར་བཏང་ནི་དེ་རིང་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་སྟངས་ཟེར་ཡ། ད་ཁ་གཞུང་དེའི་ཐོག་ནས་ཨ་ནི་སྤྱིར་བཏང་གི་ཚད་མ་རྣམ་འགྲེལ་དང་འབྲེལ་ཡོད་ཀྱི་སྐད་ཆ་ཅིག་བཤད་ཡག་གི་འདོད་པ་དེ་འདྲའི་ཞིག་ཞུས། དེ་ནི་ཅིག་ཨ་ནི་ཚད་མ་རྣམ་འགྲེལ་གྱི་སྤྱིར་བཏང་དང་འབྲེལ་ཡོད་ཀྱི་སྐད་ཆ་ཅིག་བཤད་ཡག་གི་དགོས་པ་ག་རེ་ཡིན་ཟེར་ན་ནི་རྒྱུ་མཚན་ག་རེ་ཡིན་ཟེར་ལབ་པ་ཡིན་ན། དེ་ནི་ང་རང་ཚོ་རིས་སུ་མ་ཆད་པའི་གི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ཆོས་བརྒྱུད་ཡོངས་སུ་རྫོགས་པའི་གི་ཚད་མ་རྣམ་འགྲེལ་གྱི་ཐོག་ལ་བློ་སྦྱོང་ཤུགས་ཆེན་པོ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད། དེའི་ཐོག་ལ་དོན་གཉེར་བྱེད་ཀྱི་ཡོད་རེད། མོས་པ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ནི་ང་རང་ཚོ་ཚང་མའི་གི་ཁ་ཕྱོགས་ཡོད་བསྡད་ཡ་ཅིག་དམིགས་ཡུལ་ཡོད་བསྡད་ཡ་ཅིག་ཨ་ནི་དེ་འདྲ་ཅིག་ཡིན་ཙང་སྤྱིར་བཏང་གི་སྐད་ཆ་ཅིག་བཤད་ཡག་གི་རྒྱུ་མཚན་དེ་འདྲ་ཅིག་ཡིན། དེ་ནས་སྤྱིར་བཏང་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་སྟངས་ཟེར་ཡ་ཁ་གཞུང་འདིའི་ཐོག་ནས་ཨ་ནི་སོ་སོ་གི་སྐད་ཆ་འདྲ་བོ་ན་ཅིག་དོན་ཚན་མི་འདྲ་བ་བཞི་འདྲ་ཅིག་དེ་རིང་ཞུ་གི་ཡིན། དོན་ཚན་དང་པོ་དེ་ག་རེ་རེད་ཟེར་ན་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་པའི་ཆ་རྐྱེན་ཟེར་ཡ་དེ་རེད། ཨ་ནི་དོན་ཚན་གཉིས་པ་དེ་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་པའི་དགོས་པ་ཟེར་ཡ་དེ་རེད། དོན་ཚན་གསུམ་པ་དེ་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་པའི་ཐབས་ལམ་ཟེར་ཡ་དེ་རེད། དེ་ནས་དོན་ཚན་བཞི་པ་དེ་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་པའི་དུས་ཚོད་ཟེར་ཡ་ཅིག་རེད། དེ་ནས་དོན་ཚན་ལྔ་པ་དེ་གཞུང་དུ་དེ་རིང་ཚད་མ་རྣམ་འགྲེལ་དང་འབྲེལ་ཡ་གི་དྲི་བ་ཡོད་ན་དེ་ལ་དྲིས་ལན་འབུལ་རྒྱུ་ཡོད་ཟེར་ནས། ད་དེ་འདྲའི་གི་དོན་ཚན་ལྔ། ད་དོན་ཚན་ལྔ་པ་དེ་བཞི་ཟེར་གྱི་རེད་བ། འོ་དེ་འདྲ་ཅིག་རེད། དེ་འདྲ་ཅིག་བྱས་ཡིན། དེ་ནས་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་པའི་ཆ་རྐྱེན་ཟེར་ཡོང་དུས་ཙམ་པ་ལ། དེ་ནས་གཞུང་ལུགས་ག་འདྲ་ཅིག་ཡིན་ན་ཡང་། བློ་སྦྱོང་ག་འདྲ་ཅིག་ཡིན་ན་ཡང་། རིག་གནས་ག་འདྲ་ཅིག་སྦྱོང་ན་ཡང་། རིག་གནས་དེ་ལ་བློ་སྦྱོང་བྱེད་ཡོང་དུས་ཙམ་པ་ལ་རིག་གནས་དེ་བློ་སྦྱོང་བྱེད་ཡག་གི་ཆ་རྐྱེན་དགོས་ཐག་ཆོད་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། ད་དེའི་གཞི་དང་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་ཡོང་དུས་ཙམ་པ་ལ་དེ་ལ་ཡང་བློ་སྦྱོང་བྱེད་ཡག་གི་ཆ་རྐྱེན་དགོས་ཐག་ཆོད་དགོས་ཀྱི་ཡོད་རེད། ད་དེ་ལ་ཆ་རྐྱེན་ག་རེ་དགོས་ཀྱི་རེད་ཟེར་ལབ་ན། ཨ་ནི་ཆ་རྐྱེན་དང་པོ་དེ་ནང་གི་བསམ་པའི་ཆ་རྐྱེན་རེད། ཆ་རྐྱེན་གཉིས་པ་དེ་ཕྱི་ཡི་དགེ་རྒན་དང་དཔེ་ཆ་དང་ཁོར་ཡུག་སོགས་ཀྱི་ཆ་རྐྱེན་དེ་རེད། ད་གཙོ་བོའི་ནང་གི་གཙོ་བོ་དེ་ནང་གི་བསམ་པའི་ཆ་རྐྱེན་དེ་རེད། ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ད་ལྟའི་དུས་ཚོད་ལ་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱས་པ་ཡིན་ན། ཆ་རྐྱེན་གལ་ཆེ་ཤོས་དེ་ག་རེ་རེད་ཟེར་ལབ་པ་ཡིན་ན་ནང་གི་བསམ་པའི་ཆ་རྐྱེན་དེ་རེད། ཕྱི་ཡི་དགེ་རྒན་དང་དཔེ་ཆ་དང་ཁོར་ཡུག་དང་དཔལ་འབྱོར་ལ་སོགས་པ་དེ་ཚོ་གི་ཆ་རྐྱེན་ཟེར་ཡ་དེ། ཧ་ལས་ཟེར་དེ་ཙམ་གྱི་གལ་ཆེན་པོ་ཅིག་མ་རེད། ག་རེ་རེད་ཟེར་ལབ་པ་ལྷག་པར་དུ་ཡང་ཅིག་དཔལ་འབྱོར་གྱི་ཆ་རྐྱེན་ཟེར་ཡ་དེ་ང་ཚོ་ལ་ད་ཅིག་བོད་གངས་ཅན་ལྗོངས་ལ་དུས་སུ་ཕལ་ཆེར་དཔལ་འབྱོར་གྱི་ཆ་རྐྱེན་དམིགས་བསལ་འདི་ཡིན་ཟེར་ཡ་ཅིག་ཞེ་དྲག་ཅིག་དགོས་ཡ་གལ་གལ་ཡོད་མ་རེད་བ། ཨ་ནི་ས་ཕྱོགས་གཞན་དག་ན་ཅིག་ཡིན་ན། ཨ་ནི་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱས་ནས་ད་སློབ་གྲྭ་གཞན་དག་ན་ཅིག་དཔེར་ན་ཚད་མ་རྣམ་འགྲེལ་སྐད་ཆ་མ་རིག་གནས་གཞན་དང་གཞན་སློབ་གྲྭ་ན་ཅིག་ནང་ཞུགས་དགོས་འགྲོ་མཁན་ཞུགས་དགོས་ཡོད་ན་དེ་ལ་དཔལ་འབྱོར་གྱི་ཆ་རྐྱེན་དཀའ་ལས་ཁག་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད་བ། རེད། དེ་ཡིན་ན་ཡང་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་མཁན་ཅིག་ཡིན་ན་དེ་ལ་དཔལ་འབྱོར་དང་དེ་འདྲའི་གི་ཆ་རྐྱེན་དམིགས་བསལ་ཞེ་དྲག་ཞེ་དྲག་དཀའ་ལས་ཁག་པོ་ཅིག་གལ་གལ་ཡོད་མ་རེད། འོ་དེ་འདྲ་ཅིག་རེད། དེ་ནས་སྤྱིར་བཏང་ནས་ད་ནང་གི་བསམ་པའི་གི་ཆ་རྐྱེན་དེ་གལ་ཆེ་ཤོས་རེད། དེ་ནས་ནང་གི་བསམ་པའི་ཆ་རྐྱེན་དེ་ལ་དེ་ནས་ག་རེ་ཟེར་ན་ལབ་པ་ཡིན་ན་དེ་ནས་དོན་གཉེར་ཟེར་ཡ་དེ་དང་ངེས་པ་ཟེར་ཡ་དེ་དང་། དེ་ནས་བློ་གཟུ་བོར་གནས་པ་ཟེར་ཡ་དང་། དེ་ནས་བརྩོན་པ་བྱེད་པ་རེད་བ། བརྩོན་འགྲུས་ཡོད་པ། ཨ་ནི་རྣམ་དཔྱོད་ཀྱི་ཤེས་རབ་ཡོད་པ། ད་དེ་འདྲའི་གི་ཆ་རྐྱེན་དེ་ཚོ་མེད་དུ་མི་རུང་བ་ན་ཅིག་རེད། ད་དེའི་ནང་ནས་ཐེངས་དང་པོ་འདྲ་པོ་ན་དེ་ག་རེ་ཟེར་ལབ་ན་དོན་གཉེར་གྱི་བསམ་པ་དེ་རེད། ད་དོན་གཉེར་གྱི་བསམ་པ་དེ་མེད་དུ་མི་རུང་བ་ཅིག་རེད། དོན་གཉེར་གྱི་བསམ་པ་ཅིག་མེད་པ་ཡིན་ན། དེ་ནི་མོས་པ་སླེབས་ཀྱི་མ་རེད་ལ། ཨ་ནི་ཚད་མ་རྣམ་འགྲེལ་བློ་སྦྱོང་བྱེད་ཡག་གི་བློ་སྦྱོང་རྩ་བ་ཉིད་ནས་བྱེད་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་ཡག་གི་ད་མེད་དུ་མི་རུང་བའི་ཆ་རྐྱེན་དང་པོ་དེ། དོན་གཉེར་གྱི་བསམ་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་དགོས་ཡོད་རེད། དོན་གཉེར་གྱི་བསམ་པ་ཇི་ཙམ་གྱིས་ཤུགས་ཆེ་བ་དེའི་ཚད་ཀྱིས་ཨ་ནི་བརྩོན་པ་ཡང་ཤུགས་ཆེ་རུ་ཡོང་གི་རེད། དེ་ལ་བརྟེན་ནས་ ཨ་ནི་ཚད་མ་རྣམ་འགྲེལ་སློབ་སྦྱོང་བྱེད་ཡག་ད་དགོས་པ་ཡང་ཨ་འདྲས་མང་པོ་བྱས་པ་ནས་དགོས་པ་ཅིག་རབ་ཏུ་ཕུལ་དུ་བྱུང་བ་ཅིག་མཐོང་ཡོང་གི་རེད་བ། འོ་དེ་འདྲས་ཅིག་རེད། དེ་འདྲས་ཡིན་དུས་ཙམ་པ་ལ་ད་དེ་ཉིད་དེ་གལ་ཆེ་ཤོས་ཅིག་རེད། ད་རིག་གནས་གཞན་དང་གཞན་ག་འདྲས་ཅིག་སྦྱངས་པ་ཡིན་ན་ཡང་རིག་གནས་དེ་སྦྱོང་ཡག་གི་ད་དེ་ཉིད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་ན་ཡང་ད་དེ་ཉིད་ཡོད་མོས་པ་ཡོད་ཀྱང་བློ་བཟོ་མ་ནུས་ན་ཡང་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱེད་ཡག་གི་དགོས་པ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ཕལ་ཆེར་འགྲུབ་ཐུབ་ཁག་པོ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་བློ་བཟོ་ནུས་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱས་ཡོང་དུས་ཙམ་པ་ལ་གང་ཟག་སོ་སོ་གི་དགོས་པ་དང་འབྲེལ་ཡག་གི་མ་འདྲ་བ་ཡོང་གི་རེད། དེ་ཡིན་ན་ཡང་ཚད་མ་རྣམ་འགྲེལ་གྱི་གཞུང་དོན་རྟོགས་ཡག་གི་གཞུང་དོན་ཅིག་རྟོགས་དགོས་ཡོད་ན། གཞུང་དོན་ལེགས་པ་ཅིག་རྟོགས་དགོས་ཡོད་ན། དེ་ལ་བློ་བཟོ་ནུས་དགོས་རེད། བློ་བཟོ་མ་ནུས་པ་ཡིན་ན་ནི་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་ནས། འདི་ངའི་ཡིག་ཆ་ཡིན། འདིའི་བཞེད་པ་དེ་དྲི་མ་མེད་པ་རེད། འདི་ངའི་བླ་མའི་དགོངས་པ་རེད། འདིའི་བཞེད་པ་དེ་ཨ་ནི་དྲི་མ་མེད་པ་རེད། འདི་ངའི་ཆོས་བརྒྱུད་ཀྱི་ཨ་ནི་གཞུང་ཅིག་རེད། འདིའི་བཞེད་པ་དེ་འདིའི་རྣམ་འགྲེལ་གྱི་དགོངས་པ་དྲི་མ་མེད་པ་རེད་ཟེར་ནས་དེ་འདྲའི་ཡོང་གི་རེད་བ། དེ་འདྲའི་ཡིན་དུས་ཙམ་པ་ལ། དེ་འདྲའི་ཞུས་པ་ཡིན་ན་ད་རྩ་བ་ཉིད་ནས་འགྲིག་གི་མ་རེད། ཚད་མ་རྣམ་འགྲེལ་གྱི་གཞུང་དེ་ལེགས་པར་རྟོགས་ཐུབ་ཀྱི་མ་རེད་ལ། ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱེད་ཡག་དགོས་པ་ཡང་འགྲིག་གི་མ་རེད། དེ་འདྲའི་ཡིན་དུས་ཙམ་པ་ལ། བློ་བཟོ་ནུས་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གང་ལྟར་ཀྱང་དངོས་ཡོད་ལ་ལྟ་ཡག་རེད་བ། ད་མིག་རྒྱང་ཅིག་ཡོད་དགོས་རེད། དངོས་ཡོད་ལ་ལྟ་ཡག་གི་བསམ་པ་ཅིག་ཡོད་དགོས་རེད། ད་དངོས་ཡོད་ག་འདྲ་ཅིག་ཡོད་ན་དེ་ངས་ཁས་ལེན་ཐུབ་ཀྱི་ཡོད། དངོས་ཡོད་དང་མི་མཐུན་པ་ཅིག་ཞུས་ན་དེ་ངས་དོར་གྱི་ཡོད། སོ་སོ་གི་བསམ་པ་དེ་ད་དངོས་གནས་དེའི་མཚུངས་པ་ཅིག་དགོས་ཀྱི་རེད། དེ་འདྲ་ཞིག་ཞུས་པ་ཡིན་ན་གཞི་ནས་ཨ་ནི་བློ་བཟོ་ནུས་ཟེར་གི་དེ་དགོས་ཡོད་རེད། དགོས་ཡོད་རེད། ད་དེ་ཉིད་ཡོད་མོས་པ་ཡོད། བློ་བཟོ་ནུས་ན་ཡང་བརྩོན་པ་རྒྱུན་ཆད་མེད་པ། བརྩོན་པ་ལྷོད་པ་མེད་པ་ཅིག་ཡོང་དགོས་རེད། དེ་མ་ཞུས་པ་ཡིན་ན་ཚད་མ་རྣམ་འགྲེལ་ཟེར་གི་དེ་གཞུང་དེ་རྒྱ་ཆེན་པོ་གཏིང་ཟབ་པོ་དེ་འདྲ་ཅིག་ཡིན་དུས་ཙམ་པ་ལ། ཚད་མ་རྣམ་འགྲེལ་ལ་བློ་སྦྱོང་མཐར་ཕྱིན་པ་ཅིག་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་བརྩོན་པ་ལྷོད་པ་མེད་པ། དེ་འདྲ་ཅིག་དགོས་ཀྱི་རེད། དེ་ནི་བརྩོན་པ་ཡོད་ན་ཡང་ཟེར་བ། དེ་ཉིད་ཡོད་མོས་པ་ཡོད་བློ་བཟོ་ནུས་བརྩོན་པ་ཡོད་ན་ཡང་། ཡང་ལེགས་ཉེས་ཀྱི་འབྱེད་པའི་བླང་དོར་གྱི་ཤེས་རབ་ཅིག་ཡོང་དགོས་རེད། དེ་མ་ཞུས་པ་ཡིན་ན། ཡང་ག་རེ་ཟེར་དགོས་རེད། ཚད་མ་རྣམ་འགྲེལ་དང་འབྲེལ་ཡག་གི་དཀའ་གནད་ཀྱི་རིགས་དེ་ཚོ་ཐག་བཅད་བཟོ་ཡག་གི་དཀའ་ལས་ཁག་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ཚོ་ཚང་མ་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱེད་པའི་ནང་གི་བསམ་པའི་ཆ་རྐྱེན་དེ་དེ་འདྲ་ཅིག་རེད། དེ་ནས་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱེད་པའི་ཕྱི་ཡི་དགེ་རྒན་དང་དཔེ་ཆ་དང་། ཁོར་ཡུག་སོགས་ཀྱི་ཆ་རྐྱེན་ཟེར་ཡག་གི། ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱེད་པའི་ཕྱི་ཡི་ཆ་རྐྱེན་དེ་རེད། དེ་ནས་སྤྱིར་བཏང་ནས་ཚད་མ་རྣམ་འགྲེལ་ཟེར་མཁན་དེ་དངོས་གནས་དྲང་གནས་ད་གཞུང་རྒྱ་ཆེན་པོ་རེད། ལེའུ་བཞི་ཡི་བདག་ཉིད་ཅན། ཤོག་ལྷེ་མང་པོ་ཞེ་པོ་ཅིག་ཡོད་དེ་ཨ་ལ་གཞུང་མཁྲེགས་པོ། དངོས་གནས་དྲང་གནས་ཚིགས་བཅད་ཤོ་ལོ་ཀ་གཅིག་ལ་ཡང་ཚིག་འབྲུ་རེ་རེ་ལ་ཡང་དེ་འདྲ་ཡོད་དུས་ཙམ་པ་ལ་དེ་འགྲེལ་ལུགས་མི་འདྲ་བ་10་15་ཡོད་དེ་དེ་འདྲ་ཡོང་གི་ཡོད་རེད། རེད་བ། བོད་ཀྱི་ཆོས་བརྒྱུད་བཞི་སོ་སོ་ལ་ཡང་ཚད་མ་རྣམ་འགྲེལ་གྱི་གཞུང་དེ་འདྲ་ཡོད་དུས་ཙམ་པ་ལ་རྣམ་འགྲེལ་གཞུང་བརྒྱ་སྡེ་ཟེར་གི་ཡོད་རེད། རེད་བ། རྣམ་འགྲེལ་གཞུང་བརྒྱ་སྡེ་ཟེར་གི་ཡོད་རེད། ཆོས་བརྒྱུད་བཞི་ཀ་ལ་ཡང་སོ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 ་གི་འགྲེལ་ལུགས་མ་འདྲ་བ་དང་ཆོས་བརྒྱུད་སོ་སོ་ལ་ཡང་མི་འདྲ་བ་འགྲེལ་ལུགས་མི་འདྲ་བ་ཞེ་པོ་ཅིག་ཡོང་གི་ཡོད་རེད། གང་ཟག་གཅིག་གིས་ཚད་མ་རྣམ་འགྲེལ་ལ་དགོངས་པ་འགྲེལ་ཡོང་དུས་ཙམ་པ་ལ་སྔ་ཕྱི་དེ་ཚོ་ཡང་ཅིག་འགྲེལ་ལུགས་མི་འདྲ་བ་ཡང་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ། ད་དེ་འདྲའི་གི་ཚད་མ་རྣམ་འགྲེལ་གི་གཞུང་དེ་ལ་པའི་དཔྱིས་ཕྱིན་པའི་གི་གོ་བ་ཆགས་པའི་གི་དགེ་རྒན་ཅིག་ཨ་ར་ལྟ་དགོས་རེད། དེ་འདྲའི་ཅིག་མ་ཞུས་པ་ཡིན་ན་དེ་ནི་དགེ་རྒན་ཚད་མ་རྣམ་འགྲེལ་ག་རེ་ཟེར་དགོས་རེད། བསྡུས་གྲྭ་གི་འགྲོ་སྟངས་གཙོ་ཆགས་བསྡད་མཁན། ཚད་མ་རྣམ་འགྲེལ་གི་གཞུང་དང་འབྲེལ་ནས་མར་ཤོ་ལོ་ཀ་གཅིག་ལ་ཡོད་པའི་ཕུན་སུམ་ཚོགས་པའི་གི་འགྲེལ་བཤད་ཅིག་རྒྱག་མ་ཐུབ་པ། ཡང་འགྲེལ་བཤད་ཅིག་རྒྱག་ཐུབ་པའི་འོག་ཏུ་བཏང་ན་ཡང་ཡིག་ཆ་རེ་ཟུང་ཙམ་ཅིག་གི་བཤད་པ་ཙམ་མ་གཏོགས། གཞུང་ལུགས་རབ་འབྱམས་དང་འབྲེལ་བའི་གི་ཐོག་ནས་རེད་བ། ཚད་མ་རྣམ་འགྲེལ་གི་འགྲེལ་བ་འགྲེལ་བཤད་ད་མང་པོ་ཞེ་པོ་ཅིག་ཡོད་རེད་བ། ཅི་ལྟར་རྒྱ་འགྲེལ་མང་པོ་ཡོད་རེད། བོད་འགྲེལ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་ཚོ་དང་འབྲེལ་ཡས་གི་ཐོག་ནས་རེད་བ། ཕན་ཚུན་གཞུང་སོ་སོ་བསྡུར་ནས་གི་འགྲེལ་བཤད་རྒྱག་མི་ཐུབ་པ་ཡིན་ན་དགེ་རྒན་ད་དེ་གི་དགེ་རྒན་དེ་ལ་བརྟེན་ནས་ཚད་མ་རྣམ་འགྲེལ་གི་གཞུང་དེ་དཔྱིས་ཕྱིན་པ་ཅིག་ཕལ་ཆེར་ཟེར་ཡ་དེ་ཕལ་ཆེར་མི་སྲིད་པ་ལྟ་བུ་ན་ཆེ། ད་གཏན་ནས་མི་སྲིད་ཟེར་ན་དེ་གང་ཟག་སློབ་མ་གང་ཟག་རང་གི་གི་ད་ཅིག་ལས་དང་བསོད་ནམས་དང་ཅིག་བརྩོན་པ་དང་ད་དེ་འདྲའི་ལ་སོགས་པའི་ལ་བརྟེན་ནས་ཡོང་སྲིད་པ་རེད་དེ། ཡིན་ན་ཡང་ད་ཡོང་ཁག་པོ་ན་ཆེ། ཡོང་མི་སྲིད་པ་ལྟ་བུ་ན། དེ་འདྲ་ཡིན་དུས་ཙམ་པ་ལ་ ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་པའི་ཕྱི་ཡི་དགེ་རྒན་དེ་ངེས་པར་དུ་རྣམ་འགྲེལ་གྱི་གཞུང་ལུགས་ལ་རྒྱུས་མངའ་ཆེན་པོ་ཡོད་པ་ཙམ་དུ་མ་ཟད། རྣམ་འགྲེལ་གྱི་གཞུང་དང་འབྲེལ་བའི་ཐོག་ནས་རེ་བ་དོགས་པ་དང་དོགས་སློང་དང་གཅིག་ད་དཀའ་གནད་ཀྱི་རིགས་ལ་དང་ད་ནི་གཞུང་ཕན་ཚུན་སོ་སོ་དང་བསྡུར་ནས་འགྲེལ་བཤད་དཔྱིས་ཕྱིན་པ་རྒྱག་ཐུབ་མཁན་གྱི་དགེ་རྒན་ཅིག་རག་ཐུབ་པ་ཡིན་ན། ཡང་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་ཡག་གི་ཆ་རྐྱེན་ཕྱི་ཡི་གི་ཆ་རྐྱེན་ཡག་ཤོས་ཡག་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་དང་འབྲེལ་ཡས་ཀྱི་ཐོག་ནས་རེད་བ། ཨ་ནི་དགེ་རྒན་ཡག་པོ་ཅིག་ཡོད། སོ་སོ་ལ་ཡང་སློབ་པའི་ཆ་རྐྱེན་དེ་ཚོ་ཚང་མ་ཅིག་ཚང་ན་ཡང་། ཡང་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་པའི་དཔེ་ཆ་དེ་ཚོ་གི་ཆ་རྐྱེན་དེ་མ་འཛོམས་པ་ཡིན་ན་ཡང་འགྲིག་གི་མི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཚད་མ་རྣམ་འགྲེལ་ལ། ཨོ་དེ་འདྲ་ཡིན་དུས་བློ་སྦྱོང་བྱས་ཡོང་དུས་ཙམ་པ་ལ། དཔེ་ཆའི་གི་ཆ་རྐྱེན་དེ་ད་དངོས་གནས་ངེས་པར་དུ་དགོས་ཡོད་རེད། ད་དཔེ་ཆའི་གི་ཆ་རྐྱེན་ཟེར་ན་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་ཚད་མ་རྣམ་འགྲེལ་ཁོ་རང་གི་རྩ་བ་དུ་དགོས་པ་གཞི་བཞག་བྱས་རེད་བ། དེའི་ཁ་ལ་དེའི་འགྲེལ་བ་འགྲེལ་བཤད་མང་པོ་ཞེ་པོ་ཅིག་ཡོད་རེད། སློབ་དཔོན་ལྷ་དབང་བློ་དང་ཤཱཀྱ་བློ་དང་སློབ་དཔོན་རྗེ་མཁན་པོ་ལ་སོགས་པ་དེ་ཚོ་གི་འགྲེལ་བ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲའི་གི་རྒྱ་འགྲེལ་དེ་ཚོ་བྱས། དེ་དུ་ཚད་མ་རྣམ་འགྲེལ་ཁོ་རང་གཅིག་པོ་དུ་གི་འགྲེལ་བ་མ་ཡིན་པ་རྣམ་ངེས་དང་རིགས་ཐིགས་དང་དེ་ནས་ཅིག་ཚད་མ་སྡེ་བདུན་ཡོད་རེད་བ། དེ་ཚོ་གི་འགྲེལ་བ་འགྲེལ་བཤད་དུ་དེ་ཚོ་ཅིག་དེ་རྒྱ་འགྲེལ་མང་པོ་ཅིག་སོ་སོ་གི་འདི་ལ་ཡོད་པ་ཡིན་ན། ཅིག་ཚང་མ་རེ་རེ་རེ་ནས་ལྟ་དགོས་ན་ཞིབ་ཚགས་པོ་ཅིག་ཀློག་དགོས་ན་དཀའ་ལས་ཁག་པོ་རེད། དེ་ཡིན་ན་ཡང་འབྲེལ་ཡོད་ཀྱི་གནད་དོན་དུ་དེ་ཚོ་དང་ཐུག་ཡོང་དུས་ཙམ་པ་ལ་ཁོང་ཚོ་ལ་གཟིགས་པ་ཡིན་ན་ཡང་དམིགས་བསལ་གྱི་ཚད་མ་རྣམ་འགྲེལ་ལ་ཞུགས་ཏེ་གོ་བ་ཆགས་ཡ་ལ་ཕན་ཐོགས་ཡོད་རེད། དེ་བཞིན་དུ་དེ་ནས་བོད་གངས་ཅན་གྱི་ལྗོངས་ལ་བསམ་བློ་གཏོང་བ་ཡིན་ན་ཡང་ཚད་མ་རྣམ་འགྲེལ་ལ་ཨ་ནི་ཕྱི་རྒྱལ་བཞི་སྐད་ཀྱི་ཐོག་ནས་དམིགས་བསལ་གྱི་འགྲེལ་བ་མང་པོ་ཞེ་པོ་ཅིག་ཡོད་ས་རེད། ཨོ་དེ་འདྲ་ཡིན་དུས་ཙམ་པ་ལ། ད་དེ་ཚོ་གི་དཔེ་ཆ་དེ་ཚོ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་བཞིན་དུ་ད་ཚད་མ་རྣམ་འགྲེལ་ཁོ་རང་གི་ཞུ་བདེ་གི་ཚིག་འགྲེལ་ཙམ་མ་ཡིན་པ། དཔེར་ན་ཐར་ལམ་གསལ་བྱེད་འདྲ་པོ་ན་དང་། སྤྲོས་བཅས་རིགས་པའི་རྒྱ་མཚོ་འདྲ་པོ་ན་དང་། ཚད་མ་ལེགས་བཤད་འདྲ་པོ་ན་དེ་འདྲའི་དེ་ཚོ་གང་ག་ཚད་མ་རྣམ་འགྲེལ་གི་དེ་ནི་ཚིག་འགྲེལ་ཡོད་རེད། དོན་འགྲེལ་ཡོད་རེད་བ། དེ་ནི་འཇུ་མི་ཕམ་གྱི་རྣམ་འགྲེལ་ལེགས་བཤད་སྣང་བའི་གཏེར་ཟེར་ཡ་དེ་ཚོ་དཔེ་དངོས་གནས་དྲང་གནས་ཞེ་པོ་ཡག་པོ་དེ་འདྲ་འདུག་བ། དེ་ནི་ད་ལྟ་དེ་ཤཱཀྱ་ག་རེ་ཟེར་ན་གོ་བ་རབ་འབྱམས་པ་དང་ཤཱཀྱ་མཆོག་ལྡན་ཁོང་ཚོ་ཡིན་ཡང་ཚད་མ་རྣམ་འགྲེལ་ལ་འགྲེལ་བ་དེ་འདྲ་འདུག་དེ་ཚོ་དངོས་གནས་དྲང་གནས་ཐོས་ས་དེ་ཡག་པོ་ཞེ་པོ་རེད། དེ་ཚོ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ནི་ག་རེ་ཟེར་དགོས་རེད། ད་སོ་སོ་ལ་བསམ་པའི་གི་ཆ་རྐྱེན་ཡོད་ཚང་། དགེ་རྒན་གི་ཆ་རྐྱེན་ཡོད་ཚང་། དཔེ་ཆའི་གི་ཆ་རྐྱེན་ཡོད་ཚང་ན་ཡང་ཁོར་ཡུག་གི་ཆ་རྐྱེན་ཟེར་མཁན་དེ་ཡག་པོ་ཅིག་དགོས་ཀྱི་ཡོད་རེད། ཁོར་ཡུག་ཡག་པོ་ཞེ་པོ་ཅིག་མེད་པ་ཡིན་ན་དགེ་རྒན་ཡག་པོ་ཡོད་པ་ཚོ། དཔེ་ཆ་ཡག་པོ་ཡོད་པ་ཚོ། ནང་གི་བསམ་པའི་ཆ་རྐྱེན་ཡག་པོ་ཡིན་ན་ཡང་ཁོར་ཡུག་ཡག་པོ་ཅིག་མ་ཤེས་པ་ཡིན་ན། ཡང་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་ཡག་གི་རྒྱུན་འཁྱོངས་བྱེད་ཡག་དང་། ཚད་མ་རྣམ་འགྲེལ་ཞུ་བདེ་དཔྱིས་ཕྱིན་པ་ཅིག་བློ་སྦྱོང་བྱེད་ཐུབ་ཡག་དེ་ཕལ་ཆེར་མི་སྲིད་པ་ལྟ་བུ་ན་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ངེས་པར་དུ་ཁོར་ཡུག་ཡག་པོ་ཅིག་དགོས་ཡག་གལ་ཆེན་པོ་ཞེ་པོ་ཅིག་རེད། ག་རེ་རེད་ཟེར་ལབ་པ་ཡིན་ན་ང་རང་ཚོ་དེང་སང་འབྱུང་ཀུན་སྐྱིད་ཟེར་ཡག་ཅིག་ཚོགས་ཀྱི་འདུག་བ། འབྱུང་ཀུན་སྐྱིད་ཟེར་ཡག་གི་ས་ཆ་སྔོན་མ་ལ་ད་ང་ཚོ་གི་སྔོན་མ་གདན་ས་གསུམ་ལ་སོགས་པའི་གི་ཨ་ནི་ད་གདན་ས་གསུམ་གྲྭ་ཚང་དྲུག་ཏུ་ད་གཙོ་བོ་ར་སྟོད་གྲྭ་ཚང་ལ་སོགས་པ་དེ་ཚོ་མཉམ་དུ་ལ་ཨ་ནི་ར་སྟོད་གྲྭ་ཚང་ནང་ལོགས་ལ་ཨ་ནི་འབྱུང་ཀུན་སྐྱིད་ཟེར་ཡག་ཅིག་དགུན་ཁ་ལ་དམིགས་བསལ་གྱི་ཚོགས་ཀྱི་ཡོད་རེད་ཟེར་གྱི་འདུག་བ། ཨོ་དེ་ཚོགས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། དེ་འདྲའི་ལ་ཁོར་ཡུག་དེའི་ནང་ལོགས་ལ་ཨ་ནི་ཅིག་གྲྭ་པ་མང་པོ་ཞེ་པོ་ཅིག་གྲྭ་བློ་གསར་བ་ཅིག་དངོས་གནས་དྲང་གནས་བརྩེ་བ་འབའ་ཞིག་གི་རྣོ་ངར་དང་ལྡན་པའི་རིག་པ་དུ་མ་དང་ལྡན་པའི་གི་དེ་འདྲའི་གི་རྣོ་དཔྱད་ཅན་གྱི་རིགས་སྨྲ་བ་མང་པོ་ཞེ་པོ་ཅིག་དང་ལྷན་ཅིག་ཏུ་མཉམ་དུ་ལ་ཚད་མ་རྣམ་འགྲེལ་བློ་སྦྱོང་བྱས་པ་ཡིན་ན། དམིགས་བསལ་ལ་སྟོབས་ཤུགས་ཡོད་རེད་ལ། དམིགས་བསལ་ངར་ཤུགས་ཡོད་རེད། ག་རེ་ཟེར་དགོས་རེད། དེ་ལ་ཤེས་རབ་ལ་ངར་ཡོད་རེད། རྒྱུན་འཁྱོངས་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ལ། དེའི་རྒྱུ་མཚན་གྱིས་དམིགས་བསལ་གྱི་འབྱུང་ཀུན་སྐྱིད་ཟེར་ཟབ་ཏུ་ཚུགས་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་རེད་ཤག་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ། ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱས་ཡོང་དུས་ཙམ་པ་ལ་སོ་སོ་ལ་ཁོར་ཡུག་གི་ཆ་རྐྱེན་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། ངེས་པར་དུ་ཨ་ནི་ང་ཚོ་འབྱུང་ཀུན་སྐྱིད་དེ་ཚོ་ཚུགས། ཚད་མ་རྣམ་འགྲེལ་གྱི་ཆེད་དུ་དེ་ཚོ་བཀའ་ལ་དམིགས་བསལ་གྱི་འགྲོ་དགོས་ཀྱི་རེད། སོ་སོ་དགོན་པ་ནང་ལ་དེ་མེད་པ་ཡིན་ན་ཡང་དགོན་པ་གཞན་དང་གཞན་ལ་འབྱུང་ཀུན་སྐྱིད་ཚུགས་པ་དུས་ཙམ་པ་ལ་སོ་སོ་དེའི་ནང་ལ་ཞུགས་ཡོད་དོ། ད་དེ་ལ་ཅིག་དམིགས་བསལ་གྱི་འབྱུང་ཀུན་སྐྱིད་ཀྱི་སྐབས་ལ་ཅིག་བརྩེ་བ་ཟེར་ཡག་དང་ཅིག་ད་ལས་བྱ་ཡག་ལ་སོགས་པ་དེ་ཚོ་བྱས་ཐུབ་ན་ཡག་པོ་ཞེ་པོ། དེ་འདྲའི་གི་ཁོར་ཡུག་དེ་སོ་སོ་རང་གི་དགོན་པ་ནང་མེད་པ་ཡིན་ན་ཡང་དེ་འདྲའི་ཅིག་ལ་ཨ་ར་མ་ར་ལྟ་ནས་ཕར་འགྲོ་ཡག་དང་། ཨ་ནི་ཡང་རྒྱུན་དུ་སོ་སོ་རང་གི་དགོན་པ་ནང་ལ་ཅིག་བརྩེ་བ་བྱེད་ཡག་གི་ཆེད་ཀྱི་རྩེ་གྲ་གི་ད་རྩེ་གྲ་དེ་འདྲའི་མང་པོ་ཡག་པོ་ཞེ་པོ་ཅིག་མེད་པ་ཡིན་ན་རྩེ་གྲ་ཡག་པོ་ཡོད་ས་གི་དགོན་པ་ཅིག་ནང་ཕར་འགྲོ་ཡག་དེ་འོ་དེ་འདྲའི་གི་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་ག་རེ་ཟེར་དགོས་རེད། ལུས་པོ་འཕྲོད་བསྟེན་གི་ད་ལུས་བདེ་ཐང་གི་ཆ་རྐྱེན་ཟེར་ཡག་ཅིག་དགོས་ཀྱི་འདུག་ ད་དེ་དངོས་གནས་དྲང་གནས་ང་རང་ཚོ་ད་དཔེར་ན་སོ་སོ་དཔེ་རྒན་ང་འདྲ་བ་ན་ཅིག་ཆ་བཞག་ན། ཨ་ནི་གདན་ས་ལ་བསྡད་ནས་ལོ་20་མ་ཟིན་ཙམ་ཙམ་བསྡད་པ་ཡིན། དེའི་རིང་ལ་མཇུག་གི་ཅིག་ག་ཚོད་ཙམ་ཚུགས་ཡོད་ན་ཡང་ད་ལོ་དང་པོ་གཉིས་པ་དེ་ཚོ་ང་འདི་ར་གསར་པ་བ་རེད། དེ་ཡིན་དུས་ཚང་མ་མཇུག་གི་ཅིག་སླེབས་གི་མ་རེད། དེ་ནས་ལོ་གཉིས་པ་གསུམ་པ་བཞི་གསུམ་པ་ཟིན་ནས་བཀག་ནས་དེ་ནས་ཕལ་ཆེར་ད་ཅིག་ལོ་17་18་ཟིན་ས་ཡོད། ཕལ་ཆེར་དེ་འདྲའི་ཅིག་གི་རིང་ལ་མཇུག་གི་ཅིག་ག་དུས་ཚུགས་ན་ཡང་སོ་སོ་འགྲོ་བ་རེད། མ་ཟད་གི་ངས་རུ་ཚད་མ་རྣམ་འགྲེལ་སློབ་སྦྱོང་བྱེད་དུས་སྐབས་ལ་ཚད་མ་རྣམ་འགྲེལ་གི་རྩ་བ་སློབ་སྦྱོང་བྱེད། རྩ་བ་བློ་འཛིན་བྱེད་ཡ་དང་ཐར་ལམ་གསལ་བྱེད་བློ་འཛིན་བྱེད་ཡ་ལ་སོགས་པ་དེ་ཚོ་གི་དཀའ་ལས་ཞེ་པོ་ཞེ་པོ་ཅིག་རྒྱག་དེ་ནས་ཅིག་ཟ་ཡ་དང་དེ་ནས་གཟུགས་པོ་གི་གྲོགས་ཆག་དང་གོས་ལོག་བྱེད་ཡ་ལ་སོགས་པ་དང་དེ་ནས་ཟས་སྟེར་ཡ་ལ་སོགས་པ་དེ་ཚོ་དོ་སྣང་ཆེན་པོ་ཅིག་མ་ཞུས་པ་ཡིན་ཙང་ནི་ཨ་ནི་སོ་སོ་གི་ལུས་པོ་ལ་བདེ་ཐང་ཡག་པོ་ཡོང་གི་མི་འདུག་བ། དེ་ལ་བརྟེན་ནས་དེ་ནས་ལོ་ཆེར་འདི་ན་ཚ་མང་པོ་སླེབས་ཡོང་གི་འདུག་དེ་འོ་དེ་འདྲ་ཡིན་དུས་ཙམ་པ་ལ་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱེད་ཡག་གི་ཐ་སློབ་སྦྱོང་དཔྱིས་ཕྱིན་པ་ཅིག་ཡོང་བ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་སོ་སོ་གི་ལུས་ཀྱི་བདེ་ཐང་ལ་ངེས་པར་དུ་དོ་སྣང་བྱེད་དགོས་འདུག་ཟས་ཀྱི་ཨ་ནི་ཟས་ཀྱི་བགོ་བཤའ་དེ་ཚད་རན་པོ་ཅིག་ཨ་ནི་ཅིག་ཅིག་འདང་ངེས་ཤེས་པ་ཅིག་ཨ་ནི་ཅིག་ཡང་གཟུགས་པོ་གི་ལུས་སྦྱོང་འཕྲོད་བསྟེན་ཡོད་རེད་བ། དེ་ཚོ་ཡང་སོ་སོ་གི་ཅིག་ཕྱག་ཕྱི་ཡ་ལ་སོགས་པ་དང་ཡང་ཅིག་གཟུགས་པོ་འགུལ་སྐྱོད་རྒྱག་ཡ་ལ་སོགས་པ་དེ་ཚོ་ངེས་པར་དུ་བྱེད་དགོས་ཡོད་ས་རེད། ཨ་ནི་དེ་ཚོ་བོད་ཀྱི་ནང་ལོགས་ལ་དགོན་པ་ཁ་ཤས་ཀྱི་དགོན་པ་ནང་ལོགས་ལ་དམིགས་བསལ་གྱི་ང་ཚོ་གི་ལག་རྩེད་སྤོ་ལོ་དང་རྐང་རྩེད་སྤོ་ལོ་དེ་འདྲའི་རྩེ་ཆོག་ས་གི་དེ་འདྲའི་དེ་འདྲའི་གི་གཟིགས་ཀྱང་འདུག་བ། དེ་ཚོ་དངོས་གནས་ཡག་པོ་འདྲ་ཅིག་རེད་བསམ་གི་འདུག་སོ་སོ་གི་ཅིག་དུས་ཚོད་དུས་ཚོད་བཀག་བཀག་ལ་ངས་འགྲོ་ས་འགྲོ་ནས་སོ་སོ་དེ་ལ་ཆུ་ཚོད་1་ཟེར་རེད། ཆུ་ཚོད་ཕྱེད་ཀ་ཟེར་རེད། གྲོགས་ཟེར་རེད། ཕར་འགྲོ་ནས་ཕ་གི་ལ་གཟུགས་པོ་བཟོ་ལྟ་བཟོ་ནས་དེ་འདྲ་ཞུས་པ་ཡིན་ན། ཏན་ཏན་ཚད་མ་རྣམ་འགྲེལ་སློབ་སྦྱོང་བྱེད་ཡག་གི་ཆ་རྐྱེན་ཅིག་ཡོང་གི་ཡོད་ས་རེད། ལུས་པོ་བདེ་ཐང་གི་ཆ་རྐྱེན་ཅིག་ཡོང་གི་ཡོད་རེད། ད་དེ་ཚོ་གལ་ཆེན་པོ་རེད་འདུག་བསམ་གི་འདུག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་གང་ལྟར་ཀྱང་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱེད་ཡོང་དུས་ཙམ་པ་ལ་ཐོག་མའི་གི་ཆ་རྐྱེན་འདྲ་དེ་ནང་གི་བསམ་པའི་ཆ་རྐྱེན་ཅིག་དང་ཕྱི་ཡི་གི་ཆ་རྐྱེན་ཅིག་གཉིས་ཚང་དགོས་ཀྱི་འདུག་ཕྱི་ཡི་ཆ་རྐྱེན་ལ་དགེ་རྒན་གྱི་ཆ་རྐྱེན་ཅིག་དང་དཔེ་ཆའི་གི་ཆ་རྐྱེན་ཅིག་དང་ཁོར་ཡུག་གི་ཆ་རྐྱེན་ཅིག་དང་། ཨ་ནི་ལུས་པོ་བདེ་ཐང་གི་ཆ་རྐྱེན་ལ་སོགས་པ་དེ་ཚོ་ཆ་རྐྱེན་དེ་ཚོ་གལ་ཆེན་པོ་ཞེ་པོ་རེད་ཤག་འདུག་ཟེར་ནས། འོ་དེ་འདྲས་ཅིག་བཤད་ཡ་ཡིན། དེ་བྱས་དུས་ཙམ་པ་ལ་ད་དོན་ཚན་དང་པོ་དེ་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱེད་པའི་ཆ་རྐྱེན་ཟེར་ན་དེ་འདྲས་ན་ཅིག་རེད། དེ་ནས་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱེད་པའི་དགོས་པ་རེད་བ། དོན་ཚན་གཉིས་པ་དེ་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱེད་པའི་དགོས་པ་ཟེར་ཡ་དེ་དེ་འདྲས་ཅིག་རེད་ཤག་འདུག་རེད་བ། ཨ་ནི་དོན་ཚན་གཉིས་པ་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱེད་པའི་དགོས་པ་ཟེར་ཡ་དེ་རེད། དེ་ནས་སྤྱིར་བཏང་ནས་ནང་པ་སངས་རྒྱས་པའི་གཞུང་ལུགས་གང་འདྲ་ཅིག་ཡིན་ན་ཡང་དེ་སློབ་སྦྱོང་བྱེད་ཡོང་དུས་ཙམ་པ་ལ་དེ་ལ་གནས་སྐབས་ཀྱི་དགོས་པ་གཅིག་དང་མཐར་ཐུག་གི་དགོས་པ་ཟེར་ནས་དགོས་པ་གཉིས་གཉིས་ཡོང་གི་ཡོད་པ་དེ་ད་སྤྱིར་བཏང་གི་འགྲོ་སྟངས་ན་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱས་པ་ཡིན་ན་ཡང་དེ་ལ་གནས་སྐབས་ཀྱི་དགོས་པ་གཅིག་དང་མཐར་ཐུག་གི་དགོས་པ་གཅིག་གཉིས་གཉིས་ཡོད་པ་དེ་ད་བཤད་མི་དགོས་པ་ན་ཅིག་རེད། དེ་ནས་སྤྱིར་བཏང་ནས་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱེད་པའི་གནས་སྐབས་ཀྱི་དགོས་པ་ཟེར་ཡ་དེ་ད་ག་འདྲ་ན་ཅིག་གོ་གི་རེད་ཟེར་ལབ་པ་ཡིན་ན། ད་ངས་དེ་སྤྱིར་བཏང་གི་སྐད་ཆ་བཤད་ནས་སྤྱིར་བཏང་གི་སྐད་ཆ་དང་འབྲེལ་ནས་བཤད་ཡིན་གོ་འགྲོ་ད། ད་གཙོ་བོའི་གཙོ་བོ་དེ་རིགས་པའི་འགྲོས་ཆགས་ཡ་དེ་རེད། རིགས་པའི་འགྲོས་ཆགས་ཡ་དེ་རེད། གང་ལྟར་ཀྱང་གནད་དོན་གང་འདྲ་ཅིག་ཡིན་ན་ཡང་གནད་དོན་ཡོངས་སུ་རྫོགས་པ་ཐམས་ཅད་གཙོ་བོ་རིགས་པའི་གི་ཐོག་ནས་གཏན་ལ་འབེབས། རིགས་པའི་གི་ཐོག་ནས་ཐག་གཅོད་བྱེད་གི་ཡོད་རེད། དེ་འདྲའི་གི་རིགས་པ་དེ་འགྲོ་སྟངས་དེ་ཡག་པོ། འགྲོ་སྟངས་ཡག་པོ་ཅིག་ཆགས་པ་ཡིན་ན། ཨ་ནི་ཚད་མ་རྣམ་འགྲེལ་གྱི་གཞུང་དོན་ཐག་བཅད་ཐུབ་ཡ་དང་། དེ་ཚོ་དང་མ་དངོས་གང་འདྲ་ཅིག་ཡིན་ན་ཡང་གཏན་ལ་འབེབས་ཡོང་དུས་ཙམ་པ་ལ་དངོས་དེ་ཐག་གཅོད་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་ཡོང་དུས་ཙམ་པ་ལ་གཙོ་བོ་རིགས་པའི་འགྲོས་ཆགས་ཡ་དེ། ཨ་ནི་ཚད་མ་རྣམ་འགྲེལ་ལ་གནས་སྐབས་སློབ་སྦྱོང་བྱེད་པའི་གནས་སྐབས་ཀྱི་དགོས་པ་དེ་རེད། ཨ་ནི་ད་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱེད་པའི་མཐར་དགོས་པ་འདྲ་དེ་ག་འདྲ་ན་ཅིག་རེད་ཟེར་ལབ་ན། གཙོ་བོའི་གཙོ་བོ་དེ། ད་ཚད་མ་རྣམ་འགྲེལ་གྱི་སྐབས་སུ་ད་ཅི་ག་རེ་ཟེར་དགོས་རེད། མི་དགེ། ད་ག་རེ་ཟེར་དགོས་རེད། ཚིག་ཟིན་གྱི་གཏན་ཚིགས་དེ་ཚོ་གཏན་ལ་འབེབས། དེ་ནས་མངོན་སུམ་དང་རྟོག་པ་དེ་ཚོ་གི་རེད་བ། བློ་ཡུལ་ཅན་བློ་ཡི་ཡུལ་ལ་འཇུག་ཚུལ་དང་། བདེན་པ་གཉིས་གཏན་ལ་འབེབས་དང་། གཞན་སེལ་གྱི་རྣམ་གཞག་དེ་ཚོ་དང་། སྒྲ་རྟོག་སེལ་འཇུག་སྒྲུབ་ཚུལ་དང་། མངོན་སུམ་སྒྲུབ་འཇུག་དེ་བསྒྲུབས་ནས། ད་དེ་འདྲའི་གི་རིགས་པ་མང་པོ་ཞེ་པོ་ཅིག་རེད་བ། རིགས་ཤེས་ཚད་མ་དགག་ད་དེ་འདྲའི་ལ་སོགས་པའི་གི་གཞུང་མང་པོ་ཞེ་པོ་ཅིག་གི་ནང་ལོགས་ལ་ད་གནད་དོན་མང་པོ་ཞེ་པོ་ཅིག་ཁོ་རང་གི་མི་ནས་ཅིག་འགྲོ་གི་ཡོད་རེད། དེ་ཚོ་ཡོངས་སུ་རྫོགས་པ་དེ་གཙོ་བོ་དེ་ག་རེ་ག་རེ་ལ་ག་རེ་གི་ཆེད་དུ་རེད་ལབ་ན། བདེན་བཞི་བླང་དོར་ཕྱིན་ཅི་མ་ལོག་པ་གཏན་ལ་ཕབ་ཡག་གི་ཆེད་དུ་རེད། བདེན་བཞི་བླང་དོར་ཕྱིན་ཅི་མ་ལོག་པ་གཏན་ལ་ཕབ་པ་དེའི་རྗེས་ནས་གཙོ་བོ་ཨ་ནི་ག་རེ་ཟེར་ན། ད་ངེས་ལེགས་ཐར་པའི་གོ་འཕང་ཐོབ་ཡག་གི་ཆེད་དུ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཚད་མ་རྣམ་འགྲེལ་གྱི་མཐར་ཐུག་གི་དགོས་པ་འདྲ་དེ་བསམ་བློ་གཏོང་བ་ཡིན་ན། ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་པ་ལ་དེ་ནི་གང་ཟག་དེ་གིས་ད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་བྲལ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་དེ་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་པའི་དགོས་པ་དེ་དངོས་གནས་ཕར་ཚད་མ་རྣམ་འགྲེལ་ལ་ཞིབ་ཚགས་པའི་གི་ཐོག་ནས་ཕར་བློ་སྦྱོང་བྱས་པ་ཡིན་ན། ཅིག་ད་སྤྱིར་བཏང་ནས་གཙོ་བོའི་གི་རིགས་པ་དང་ཡན་ལག་གི་རིགས་པ་མང་པོ་ཞེ་པོ་ཅིག་ཡོད་རེད། གཙོ་བོ་དང་འཕགས་པ་ལ་སོགས་པའི་དེ་འདྲའི་གི་ད་དངོས་ཤུགས་བརྒྱུད་གསུམ་ནས་ཅིག་ག་རེ་ཟེར་དགོས་རེད། ཅིག་རིགས་པའི་གི་ཐོག་ནས་གནད་དོན་མང་པོ་ཅིག་གཏན་ལ་ཕབ་ཡོད་དུས་ཙམ་པ་ལ་མཐར་ཐུག་འབབ་ས་ན་དེ་གཙོ་བོ་བདེན་བཞི་བླང་དོར་ཕྱིན་ཅི་མ་ལོག་པ་ཞིག་གཏན་ལ་ཕབ་ཡག་གི་ཆེད་དུ་དང་། དེ་ཞུས་པ་ཡིན་ན་དེ་ལ་བརྟེན་ནས་ཨ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཉེ་བ་ད་ག་རེ་ཟེར་དགོས་རེད། ཉོན་མོངས་དང་དེ་ཚོ་ཕར་རྒྱུ་ཀུན་འབྱུང་དང་སྡུག་བསྔལ་འབྲས་བུ་སྡུག་བསྔལ་ཕར་སྤངས་ནས་དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་དེ་ཚད་མ་རྣམ་འགྲེལ་གྱི་བློ་སྦྱོང་བྱེད་པའི་གི་ད་མཐར་ཐུག་གི་ཉིང་དགོས་དངོས་གནས་དེ་དེ་འདྲ་ཅིག་རེད། རེད། དེ་ཡིན་ན་ཡང་ད་གང་ཟག་སོ་སོ་གིས་རེད་བ། ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་ཡོང་དུས་ཙམ་པ་ལ་མཐར་ཐུག་གི་དགོས་པ་དེ་འདྲ་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་གོང་དུ་གནས་སྐབས་ཀྱི་དགོས་པ་རིགས་པའི་འབྲས་ཆགས་ཡག་གི་ཆེད་དུ་རེད། རིགས་པའི་འབྲས་ཆགས་ཐུབ་པ་ཅིག་ཞུས་པ་ཡིན་ན་དེ་ལ་བརྟེན་ནས་འཇིག་རྟེན་པའི་རིག་གནས་གཞན་དང་གཞན་ག་རེ་ཅིག་ལ་བློ་སྦྱོང་བྱས་པ་ཡིན་ན་ཡང་། འཇིག་རྟེན་པའི་རིག་གནས་དེ་དང་དེ་བདེ་བླག་ཏུ་ཤེས་ཐུབ་ཡ་དང་། རེད་བ། འཇིག་རྟེན་པའི་རིག་གནས་དེ་ཤེས་ཡ་ལ་བརྟན་པོ་ཡོང་ཡ་དང་། ཨ་ནི་ངར་ཤུགས་ཡོང་ཡ་དང་། ཨ་ནི་ཅིག་ཕུན་སུམ་ཚོགས་པ་ཅིག་ཡོང་ཡ་དེ་འདྲའི་ཅིག་ཤེས་པ་ཅིག་ཡོང་ཡ་ཅིག་ཕན་ཐོགས་ཡོད་པ་ཡིན་དུས་ཙམ་པ་ལ། ཐ་ན་ཚོང་ལས་ཀྱི་རིག་པ་ཅིག་མ་གཏོགས་མ་སྦྱོང་ཡིན་ན། རྫུ་འཕྲུལ་གྱི་རིག་པ་ཙམ་ཞིག་མ་གཏོགས་མ་སྦྱོང་བ་ཡིན་ན། ཆབ་སྲིད་ཀྱི་རིག་པ་སྦྱོང་བ་ཡིན་ན་འདྲ། དམག་སྡེ་གི་རིག་པ་སྦྱོང་བ་ཡིན་ན་འདྲ། ཚན་རིག་ལ་སོགས་པ་དེ་འདྲའི་གི་འཇིག་རྟེན་པའི་རིག་པ་རིག་གནས་ག་འདྲའི་ཅིག་སྦྱོང་བ་ཡིན་ན་ཡང་། ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་པའི་ད་གནས་སྐབས་ཀྱི་དགོས་པ་རིགས་པའི་འབྲས་ཆགས་ཐུབ་པ་ལ་བརྟེན་ནས་ཡོང་གི་ཡོད་ཡིན་དུས་ཙམ་པ་ལ། ད་ད་སོང་གང་ཟག་སོ་སོ་གིས་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་པའི་གི་མཐར་ཐུག་གི་དགོས་པ་དེ་རེད། དེ་ནས་ཡང་ག་རེ་ཟེར་ལབ་པ་ཡིན་ན། དེ་ནས་སྤྱིར་བཏང་ནས་ང་རང་ཚོ་ཆོས་བརྒྱུད་བཞི་གི་གི་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་དགོས་པ་རེད། ཕར་རྒྱུད་རིམ་གཅིག་ལ་ཕར་བལྟས་པ་ཡིན་ན། ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་ཡག་གི་དགོས་པ་འདྲ་པོ་ན་དེ་གཙོ་བོ་དེ་དབུ་མ་དང་ཕར་ཕྱིན་དང་འདུལ་བ་དང་། ད་མངོན་པ་ལ་སོགས་པའི་གི་དེ་འདྲའི་གི་གཞུང་ལུགས་རྒྱ་ཆེན་པོ་མང་པོ་ཞེ་པོ་ཅིག་ཡོད་རེད་བ། གཏིང་ཟབ་པོ་དེ་ནི་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་གི་གཞུང་ལ་ཐོས་བསམ་བློ་སྦྱོང་བྱས་ཡོད་དུས་ཙམ་པ་ལ། དམིགས་བསལ་གྱི་དེ་ཚོ་གི་གཞུང་དེ་གོ་ཡ་དང་། དེ་ཚོ་གི་དཀའ་གནད་དང་འབྲེལ་ཡ་ལ་ངས་དཀའ་གནད་དེ་འདྲའི་རིགས་མང་པོ་ཞེ་པོ་ཅིག་གཏན་ལ་ཕབ་ཡོད་དུས་ཙམ་པ་ལ། ཚད་མ་རྣམ་འགྲེལ་གྱི་རིགས་པ་དེ་བེད་སྤྱོད་བཏང་ནས། དེ་ཚོ་ལ་དཔྱད་པ་བྱས་པ་ཡིན་ན་དེ་ཚོ་གི་དཀའ་གནད་ཀྱི་རིགས་གཏན་ལ་ཕབ་ཐུབ་པ་ཡིན་དུས་ཙམ་པ་ལ། དེ་ཡང་གང་ཟག་སོ་སོ་ལ་ལྟོས་པའི་གི་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་པའི་མཐར་ཐུག་གི་དགོས་པ་ཅིག་ཆགས་ཀྱི་རེད། འོ་དེ་འདྲས་ཅིག་དྲན་གྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱས་ཡོད་དུས་ཙམ་པ་ལ། བློ་སྦྱོང་བྱེད་པའི་དགོས་པ་ལ་གནས་སྐབས་ཀྱི་དགོས་པ་གཅིག་དང་མཐར་ཐུག་གི་དགོས་པ་གཅིག་གི་དགོས་པ་གཉིས་ཡོང་གི་ཡོད་རེད་ཟེར་ནས། འོ་དེ་བྱེད་དུས་ཙམ་པ་ལ་ད་ཚད་མ་རྣམ་འགྲེལ་ལ་བློ་སྦྱོང་ད་ག་ཟེར་གི་རེད། བྱས་ཡོད་དུས་ཙམ་པ་ལ་དེ་ལ་དོན་ཚན་གཉིས་པ་དེ་དེ་འདྲའི་འདྲ་ཅིག་རེད། ཨོ། ཨ་ནི་ད་དོན་ཚན་གསུམ་པ་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་པའི་ཐབས་ལམ་ཟེར་ཡ་དེ་རེད། དེ་ནས་སྤྱིར་བཏང་ནས་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་པའི་དགོས་པ་དེ་ལ་གནས་སྐབས་ཀྱི་དགོས་པ་གཅིག་དང་མཐར་ཐུག་གི་དགོས་པ་གཅིག་གི་དགོས་པ་གཉིས་ཡོང་བ་ཡིན་གྱི་ཡོད་པ་དེ་ཙམ་པ་ལ། དེ་ལ་བརྟེན་ནས་ད་ང་རང་ཚོ་གི་ག་འདྲ་འདྲ་ཅིག་གོང་དུ་བསམ་བློ་གཏོང་དགོས་རེད་ཟེར་ལབ་ཡིན་ན། གནས་སྐབས་ཀྱི་དགོས་པ་འགྲུབ་ཡག་གི་ཆེད་དུ་གཙོ་བོ། ཨ་ནི་གནས་སྐབས་ཀྱི་དགོས་པ་རིགས་པའི་འབྲས་ཆགས་ཐུབ་པའི་ཆེད་དུ་གཙོ་བོའི་གཙོ་བོ་དེ་ཆོས་ར་ནང་ལོགས་ལ་རྩོད་པ་ལྷོད་པ་མེད་པ་གནང་རྒྱུ་དེ་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་རེད། ཨ་ནི་གཉིས་པ་ཐབས་ལམ་སྣ་ཚོགས་ཀྱི་བརྒྱུད་ནས། དེ་ནས་སོ་སོ་རང་གི་དོགས་སློང་དང་བཅས་ཏེ་ཚད་མ་རྣམ་འགྲེལ་དང་འབྲེལ་ཡོད་སྐོར་ལ་དེ་ནས་བགྲོ་གླེང་བཟོ་རྒྱུ་དེ། ཕན་ཚུན་དཔྱད་བསྡུར་བཟོ་ཡ། ཕན་ཚུན་གླེང་མོལ་བཟོ་ཡ། ཕན་ཚུན་གྲོས་བསྡུར་བཟོ་ཡ་དེ། ཡང་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་ཡག་གི་ཐབས་ལམ་གཉིས་པ་ཅིག་རེད། དེ་ནས་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་ཡག་གི་ཐབས་ལམ་གསུམ་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དེ་ནས་ད་ཅི་སྐབས་འགའ་རེ་ལ་ད་སོ་སོ་གི་ཤག་ནང་ལོགས་བསྡད་ནས་རང་སེམས་རྩེ་གཅིག་ཏུ་དེ་ནས་ཚད་མ་རྣམ་འགྲེལ་གྱི་གཞུང་དེ་དང་འབྲེལ་ཡས་ཀྱི་དེ་ནས་དཔྱད་པ་རྣལ་མ་བྱ་རྒྱུ་དེ་རེད་བ། དེ་ཚོ་ད་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་པའི་གི་ཐབས་ལམ་གསུམ་པ་དེ་རེད། དེ་ནས་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་ཡག་གི་ཐབས་ལམ་བཞི་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཚད་མ་རྣམ་འགྲེལ་གྱི་དགོས་པ་ལ་ཚད་མ་མདོ་ཡི་གི་དེ་གཞུང་དོན་རྟོགས་ཡག་གི་ཆེད་དུ། དེ་རྟོགས་ཡག་དེ་ཚད་མ་རྣམ་འགྲེལ་གྱི་དགོས་པ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཚད་མ་རྣམ་འགྲེལ་གྱི་གཞུང་དོན་སྤྱི་ཁོག་འགྲེལ་རྒྱུ་དེ། ཡང་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་ཡག་གི་ཐབས་ལམ་གལ་ཆེན་པོ་ཞེ་པོ་ཅིག་རེད། ཚད་མ་རྣམ་འགྲེལ་གྱི་གཞུང་དོན་སྤྱི་ཁོག་ཅིག་ཡག་པོ་ཅིག་འགྲེལ་ཐུབ་པ་ཡིན་ན། དེ་ནི་དངོས་གནས་དྲང་གནས་ཞེ་པོ་ཅིག་གལ་ཆེན་པོ་ཡོད་རེད། ད་ག་རེ་ཟེར་ན་གཞུང་དོན་སྤྱི་ཁོག་འགྲེལ་ཡག་ལ་གཙོ་བོའི་གཙོ་བོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཚད་མ་རྣམ་འགྲེལ་དང་འབྲེལ་ཡག་གི་ས་བཅད་རེད་བ། ས་བཅད་དང་འབྲེལ་ནས་གཞུང་དོན་སྤྱི་ཁོག་འགྲེལ་ཡག་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཚད་མ་རྣམ་འགྲེལ་གྱི་ག་རེ་ཟེར་དགོས་རེད། ས་བཅད་དང་འབྲེལ་བའི་གི་ཚད་མ་རྣམ་འགྲེལ་གྱི་འགྲེལ་བ་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་གཞུང་དོན་སྤྱི་ཁོག་འགྲེལ་ཡོང་དུས་ཙམ་པ་ལ་ས་བཅད་ཡོད་མཁན་གྱི་ཚད་མ་རྣམ་འགྲེལ་གྱི་འགྲེལ་བ་དེ་ཚོ་ལ་ཕན་ཚུན་བསྡུར་ནས་རེད་བ། ཨ་ནི་དཔེར་ན། རི་བོ་དགེ་ལུགས་པའི་གི་ཕྱོགས་ལ་བསམ་བློ་བཏང་བ་ཡིན་ན་ཚད་མ་རྣམ་འགྲེལ་ལ་ས་བཅད་ཡོད་མཁན་གྱི་འགྲེལ་བ་མང་པོ་ཞེ་པོ་ཅིག་ཡོད་རེད། ད་གཙོ་བོའི་གཙོ་བོ་ན་དེ། རྒྱལ་ཚབ་རིན་པོ་ཆེ་གི་རྣམ་འགྲེལ་ཐར་ལམ་གསལ་བྱེད་དང་མཁས་གྲུབ་རིན་པོ་ཆེ་གི་སྤྲིན་ཆེན་རིགས་པའི་རྒྱ་མཚོ། རྒྱལ་བ་དགེ་འདུན་གྲུབ་ཀྱི་ཚད་མ་ལེགས་བཤད། དེ་གསུམ་དེ་ཕར་ཅིག་བསྡུར་ནས། དེ་གསུམ་གྱི་སྐབས་སུ་ཚད་མ་རྣམ་འགྲེལ་ལ་ས་བཅད་ཀྱི་ཐོག་ནས་འགྲེལ་བ་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་དེ་ཀུན་མཁྱེན་འཇུ་མི་ཕམ་གྱི་གི་ཚད་མ་རྣམ་འགྲེལ་གྱི་རྣམ་འགྲེལ་ལེགས་བཤད་སྣང་བའི་གཏེར་ཟེར་ཡ་དང་། ད་ནི་ད་ལྟ་དེ་གི་ཤཱཀྱ་མཆོག་ལྡན་དང་གོ་བ་རབ་འབྱམས་པ་དེ་ཚོ་གི་རྣམ་འགྲེལ་གྱི་འགྲེལ་བ་དེ་འདྲ་ཡོད་རེད། ཁོ་ཚོ་ས་བཅད་ཀྱི་ཐོག་ནས་འགྲེལ་བ་ཡོད་རེད། དེ་ཚོ་གི་ས་བཅད་ཕན་ཚུན་སོ་སོ་བསྡུར་ནས། རྣམ་འགྲེལ་རྩ་བའི་ཤོ་ལོ་ཀ་དང་པོ་འདི་ལ་ས་བཅད་མིང་ག་རེ་བཏགས་ཡ་འདུག་ཤོ་ལོ་ཀ་གཉིས་པ་འདི་ལ་ག་རེ་བཏགས་ཡ་འདུག་ཤོ་ལོ་ཀ་གསུམ་པ་ལ་ག་རེ་བཏགས་སོང་། དེ་ཚོ་ཚང་མ་ཤོ་ལོ་ཀ་དང་པོ་གཉིས་པ་གསུམ་ཀ་གསུམ་པ་གསུམ་བསྡོམས་ནས་དེ་ཚོ་ལ་ས་བཅད་ཀྱི་མིང་ག་རེ་བཏགས་ཡ་འདུག་དེ་འདྲའི་གི་ས་བཅད་དང་འབྲེལ་བའི་ཐོག་ནས་རེད་བ། འདི་ས་བཅད་དེ་ག་བ་ནས་ཁྲིད་ཀྱི་འདུག་འདི་དང་འབྲེལ་གྱི་ས་བཅད་ནི་ཁ་ཁ་བཟོ་ཡ་གི་ས་བཅད་ཀྱི་དབྱེ་བ་ག་ཚོད་འདུག་དེ་ཚོ་ཕན་ཚུན་བསྡུར་ནས་བློ་སྦྱོང་བྱེད་ཡ་དེ་ཡང་ཚད་མ་རྣམ་བློ་སྦྱོང་བྱེད་ཡག་གི་ཐབས་ལམ་བཞི་པ་ཅིག་རེད། དེ་ནས་ཚད་མ་རྣམ་འགྲེལ་དུ། དེ་ནས་ཐབས་ལམ་ལྔ་པ་དེ་ག་རེ་ཟེར་ན། ཚད་མ་རྣམ་འགྲེལ་གྱི་འགྲེལ་བ་འགྲེལ་བཤད་དུ་བཅུག་སྟེ་དེ་ཚོའི་སྐབས་སུ་དམིགས་བསལ་གྱི་དོགས་སློང་གི་རིགས་ཅིག་ཡོད་རེད། དོགས་སློང་གི་རིགས་དེ་འདྲ་པོ་ན་བསམ་བློ་བཏང་བ་ཡིན་ན། དཔེར་ན། ཨ་ནི་སེ་ར་རྗེ་བཙུན་ཆོས་རྒྱལ་མཚན་གྱི་རྣམ་འགྲེལ་མཐའ་དཔྱོད་དང་། དེ་ནས་པཎ་ཆེན་བསོད་ནམས་གྲགས་པའི་གི་རྣམ་འགྲེལ་མཐའ་དཔྱོད། ཀུན་མཁྱེན་འཇམ་དབྱངས་བཞད་པའི་རྣམ་འགྲེལ་མཐའ་དཔྱོད་ལ་སོགས་པའི་གི་ད་དགེ་ལྡན་པའི་གི་རྣམ་འགྲེལ་མཐའ་དཔྱོད་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོའི་ནང་ལོགས་ལ་དམིགས་བསལ་གྱི་དོགས་སློང་ཡོད་རེད། དམིགས་བསལ་གྱི་དོགས་དཔྱོད་དེ་འདྲ་ཡོད་རེད། ཨ་ནི་གཞན་ལུགས་དགག་པ་དང་རང་ལུགས་བཞག་པ་རྩོད་པ་སྤོང་བ་ལ་སོགས་པ་དེ་འདྲའི་གི་འགྲེལ་ཡོངས་སུ་རྫོགས་པ་དང་བཅས་ཏེ་ཡོད་ཡིན་དུས་ཙམ་པ་ལ། དེ་ཚོ་ལ་གཟིགས་ཡ་དེ་ཡང་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་ཡ་གི་ཐབས་ལམ་ལྔ་པ་ཅིག་རེད་བསམ་ནས། འོ་དེ་འདྲ་ཅིག་དྲན་གྱི་འདུག་རེད་བ། འོ་དེ་བྱས་དུས་ཙམ་པ་ལ་དེ་ནི་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་པའི་ཐབས་ལམ་ཟེར་ཡ་གི་དོན་ཚན་གསུམ་པ་དེ་དེ་འདྲའི་ར་ཅིག་རེད། ཨ་ནི་ད་དོན་ཚན་བཞི་པ་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་པའི་དུས་ཚོད་ཟེར་ཡ་ཅིག་ཡོད་རེད། ད་དེ་ག་རེ་ཟེར་དགོས་རེད། དོན་ཚན་བཞི་པ་ཅིག་རེད། དེ་ནི་ཚད་མ་རྣམ་འགྲེལ་ཟེར་ཡ་དེ་ལེའུ་བཞི་ཡི་བདག་ཉིད། ཤོ་ལོ་ཀ་ཧ་ལས་ཟེར་མང་པོ་ཅིག་ཡོད། ཤོ་ལོ་མང་པོ་ཞེ་པོ་ཅིག་ཡོད་ཡ་དེ་བསམ་པ་ལ། ལོ་12-23་ཙམ་ནང་ལོགས་ལ་ཚད་མ་རྣམ་འགྲེལ་བློ་སྦྱོང་བྱས་པ་ཡིན་ན་བློ་སྦྱོང་རྫོགས་ཐུབ་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱས་ཏེ་བློ་སྦྱོང་བྱེད་ཡག་གི་དུས་ཚོད་དེ་དམིགས་བསལ་གྱི་དུས་ཚོད་ཅིག་རེད། གཞུང་དབུ་མ་དང་ཕར་ཕྱིན་དང་འདུལ་བ་དང་མཛོད་མངོན་པ་དང་སོགས་ཀྱི་ལ་བློ་སྦྱོང་བྱེད་ཡག་གི་དུས་ཚོད་དང་མ་འདྲ་བ་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་སྟངས་དེ་དམིགས་བསལ་གྱིས་བཟོ་གི་ཡོད་རེད། ང་རང་ཚོ་ད་གདན་ས་གསུམ་ལ་སོགས་པའི་རི་བོ་དགེ་ལུགས་པའི་ཕྱོགས་ནས་བསམ་བློ་བཏང་བ་ཡིན་ན། ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་ཡོང་དུས་ཙམ་པ་ལ་ལོ་རེ་ལ་ཟླ་གཅིག་ཏུ་ཉི་མ་15 20 ཟླ་གཉིས་དེ་འདྲའི་མ་ཟིན་ཙམ་ཅིག་གི་ལོ་རྟག་པར་ལ་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་ཀྱི་ཡོད་རེད། དེ་ནས་ཕར་ཕྱིན་ལ་ལོ་དྲུག་བདུན། དབུ་མ་ལོ་གསུམ་བཞི། འདུལ་བ་ལོ་གསུམ་བཞི། ཨོ་མཛོད་ལོ་གཉིས་གསུམ་དེ་འདྲའི་ཅིག་ལ་བློ་སྦྱོང་བྱེད་ཀྱི་ཡོད་རེད་བ། གཞུང་ཆེན་བཀའ་པོད་ལྔ་གི་ནང་ལོགས་ནས་བཀའ་པོད་གཞན་བཞི་དེ། དེ་ནས་ག་རེ་ཟེར་དགོས་རེད། ག་ཚད་ཙམ་ལ་ལོ་ག་ཚད་ཙམ་ལ་བློ་སྦྱོང་བཟོ་བ་ཡིན་ན་ཡང་དེའི་རིང་ལ། དེ་ནས་ཚད་མ་རྣམ་འགྲེལ་ལ་ལོ་རེ་ལ་ཟླ་བ་གཉིས། ཟླ་བ་གཅིག་ཏུ་ཞག་པོ་15། ཟླ་བ་གཅིག་ཏུ་ཉི་མ་ག་ཟེར་དགོས་རེད། ཟླ་བ་གཅིག་ཏུ་ཕྱེད་ཀ་ཉི་མ་20 30 ད་དེ་འདྲའི་ཉི་མ་20 30 ད་དེ་འདྲའི་འདྲ་མི་འདྲ་བཟོ་ནས། ཚད་མ་རྣམ་འགྲེལ་བློ་སྦྱོང་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ངས་བལྟས་པ་ཡིན་ན་ད་དེ་དངོས་གནས་སྡེ་སྲིད་ཀྱི་ཚད་མ་རྣམ་འགྲེལ་བློ་སྦྱོང་བྱེད་སྟངས་དེ་དམིགས་བསལ་གྱི་དུས་ཚོད་བགོ་སྟངས་དེ་ཡག་པོ་ཞེ་པོ་ཅིག་མཐོང་གི་འདུག་ག་རེ་རེད་ཟེར་ལབ་པ་ཡིན་ན། མུ་མཐུད་ནས་རེད་བ། ཚད་མ་རྣམ་འགྲེལ་ལ་ལོ་གཉིས་གསུམ་གི་ནང་ལོགས་སློབ་སྦྱོང་བྱས། ལོ་བཞི་ལྔ་ཟིག་སློབ་སྦྱོང་བྱས་པ་ཡིན་ན། ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱེད་ཡ་དེ་སྦྱང་ཐུབ་པ་ཅིག་དང་མཐར་ཕྱིན་པ་ཅིག་ཡོང་ཐུབ་ས་རེད། ཡོང་ཐུབ་ཀྱི་རེད་པས་ཟེར་ན་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བསམ་འདུག་ག་རེ་རེད་ཟེར་ལབ་པ་ཡིན་ན། དེ་ག་རེ་ཟེར་དགོས་རེད། དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོང་གི་ཡོད་ས་རེད། དེ་ནས་ཕྱོགས་གཅིག་ནས་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱས་ཡོང་དུས་ཙམ་པ་ལ། ད་ག་རེ་ཟེར་དགོས་རེད། དཔེར་ན་ད་ལོ་ལ་ལོ་ཟླ་བ་གཅིག་དང་ཉི་མ་15 20ཙམ་སློབ་སྦྱོང་བཟོ། ཡང་བ་གཅིག་ཚད་མ་རྣམ་འགྲེལ་སློབ་སྦྱོང་ཟླ་བ་གཅིག་གཉིས་ཙམ་སློབ་སྦྱོང་བཟོ་དུས་ཙམ་པ་ལ་རིག་པ་དེ་དམིགས་བསལ་གྱི་ཅིག་ཡང་གསལ་པོ་འདྲ་ཅིག་རྣོ་ཅིག་གསལ་པོ་འདྲ་ཅིག་ཆགས་ཡ་ཅིག་འདུག་བ། གོ་ས་དེ་ཅིག་ངར་ཤུགས་འདྲ་ཅིག་སླེབས་ཡ་ཅིག་འདུག་དེའི་རྗེས་ནས་ཨ་མ་ལ་སློབ་སྦྱོང་བྱས་པ་ཡིན་ན་ཨ་མ་གི་དེ་དང་གསར་འགྲོ་ཡ་དང་དེ་འདྲ་ལ་ཕན་ཐོགས་ཞེ་པོ་ཡོད་རེད། ཕར་ཕྱིན་དང་ཅིག་ཟླ་བ་དང་མངོན་པ་ག་རེ་སློབ་སྦྱོང་བཟོ་བ་ཡིན་ན་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བཟོ་ནས་ཟླ་བ་གཅིག་གཉིས་ཀྱི་སློབ་སྦྱོང་བཟོ་ནས་རིག་པ་དེ་ཕར་ཅིག་བརྡར་ཤ་བཅད་ཡོང་དུས་ཙམ་པ་ལ། ད་ང་རང་ཚོ་དཔེར་ན་གྲི་འདྲ་ཅིག་ཡིན་ན་གྲི་དེ་བརྡར་གི་བརྡར་གི་ཤ་ཆག་དགོས་འདུག་བྱས་ཙང་གྲི་དེ་ཕར་བརྡར་ཚར་དུས་ཙམ་པ་ལ་ཤ་ཆག་པ་ཡིན་ན། ཨ་ནི་ཤ་འདྲ་པོ་ན་དང་ཤི་ག་རེ་བཅད་པ་ཡིན་ན་ཡང་ཚེར་མ་འདྲ་ཅིག་ག་རེ་བཏབ་པ་ཡིན་ན་ཡང་རྣོ་ངར་ཅིག་ཡོད་རེད་བ། ཡང་བརྡར་བརྡར་ཁ་བསྡད་པ་ཡིན་ན་ཡང་གྲི་དེ་ཟད་འགྲོ་གི་རེད་བ། དེ་ཡང་འགྲིག་གི་མི་འདུག་ཁྱོན་ནས་མ་བརྡར་ནས་ཡང་ཅིག་ཚེར་མ་འདྲ་པོ་ན་ག་རེ་བཏབ་པ་ཡིན་ན་ཡག་པོ་ཅིག་ཆད་གི་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་དཔེ་དེ་ནང་བཞིན་བྱས་ནས་ཚད་མ་རྣམ་འགྲེལ་སློབ་སྦྱོང་བྱེད་ཡག་གི་དུས་ཚོད་དེ་དེ་འདྲའི་ཅིག་ཁག་བགོས་ནས་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་ཡག་པོ་ཞེ་པོ་ཅིག་ཡོང་གི་ཡོད་ས་རེད་ཟེར་ནས། འོ་དེ་འདྲ་ཅིག་བཤད་ཡ་ཡིན། འོ་དེ་ནས་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱེད་དུས་ཙམ་པ་ལ་ཡང་ཐབས་ལམ་གཞན་དག་ཅིག་འདུག་དེ་དམིགས་བསལ་གྱི་གལ་ཆེན་པོ་འདྲ་ཅིག་རེད། ཚད་མ་རྣམ་འགྲེལ་གྱི་རྩ་བ་དེ་ངེས་པར་བློ་ལ་འཛིན་ཐུབ་དགོས་ཀྱི་རེད། ཚད་མ་རྣམ་འགྲེལ་གྱི་རྩ་བ་བློ་ལ་ངེས་པར་དུ་དགོས་ཀྱི་འདུག་སྤྱིར་བཏང་ནས་ཚད་མ་རྣམ་འགྲེལ་གྱི་རྩ་བ་དེ་དཔེར་ན་ང་ཚོ་གི་རི་བོ་དགེ་ལུགས་པའི་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་ཚད་མ་རྣམ་འགྲེལ་དེ་ཕལ་ཆེར་ལོ་15 16ཙམ་ལ་བཞུགས་ཡོད་ཀྱི་རེད། ལོ་15 16 18ད། དགེ་བཤེས་གཏོང་མ་ཤེས་མ་གཏོགས་བར་དུ་གི་ད་སློབ་སྦྱོང་བཟོ་བཞག་སོང་བ་ལོ་20རྩ་ཁ་རུ་སློབ་སྦྱོང་བཟོ་བཞག་དགོས་པ་རེད། དེའི་རིང་ལ་ཚད་མ་རྣམ་འགྲེལ་ལ་བློ་ག་ཟེར་བློ་འཛིན་བྱས་ནས་ཐམས་ཅད་ཉི་མ་རྟག་པར་ཤོག་ཤོག་བྱས་མི་བྱེད་པ་ཅིག་ཡོང་གི་རེད་པ་ཟེར་ལབ་ན་དེ་ཡོང་གི་མ་རེད། དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བ། ད་ཁ་ཤས་ཀྱིས་ཚད་མ་རྣམ་འགྲེལ་རྦད་དེ་ཚང་མ་བློ་འཛིན་བྱས་ནས་དེ་ནས་ཅིག་བརྗེད་མ་བྱས་ནས་དེ་འདྲའི་བཟོ་མཁན་ཡོད་རེད། དེ་ཡིན་ན་ཡང་ད་དེ་དཀའ་ལས་ཁག་པོ་ཅིག་རེད། དེ་འདྲའི་མ་ཤེས་པ་ཡིན་ན་ཡང་ད་དེ་ཡག་ཤོས་ཞུས་ན་དེ་རེད། དེ་མ་ཤེས་པ་ཡིན་ན་ཡང་ད་དཔེར་ན་ད་ལོ་ལ་ཚད་མ་རྣམ་འགྲེལ་ལ་ལོ་གཉིས་ཟླ་བ་གཉིས་ལ་སློབ་སྦྱོང་བྱས་པ་ཡིན་ན་དེའི་རིང་ལ་ཤོ་ལོ་ཀ་ག་ཚོད་ཙམ་འགྲོ་ས་རེད། ཤོ་ལོ་ཀ་20 30ཙམ་འགྲོ་ཡོང་གི་རེད། 15 20ཙམ་འགྲོ་ཡོང་གི་རེད། དེ་འདྲའི་ཅིག་རྩོད་པ་དེ་འགྲོ་ཐུབ་ས་སོ་ན་ཅིག་ཡིན་ན་ད་ལོ་ལ་ད་ང་ཚོ་གི་དཔེར་ན་གདན་ས་ཁག་ནང་གི་བསམ་བློ་བཏང་བ་ཡིན་ན་ད་ལོ་ཁྱོད་རང་ཚོ་འཛིན་གྲྭ་གི་ཚད་མ་རྣམ་འགྲེལ་ལ་ཅིག་གཞན་སེལ་སྟོད་ཀྱི་རྩོད་པ་རེད་ཟེར་ཡ་དང་། གཞན་སེལ་སྨད་ཀྱི་རྩོད་པ་རེད་ཟེར་ཡ་དང་། ཟླ་འོད་ཀྱི་རྩོད་པ་རེད་ཟེར་ཡ་དང་། མུ་ཁུ་བོ་ཟི་གི་རྩོད་པ་རེད་ཟེར་ཡ་དང་། ཤིང་འཛིན་རྟོག་པའི་རྩོད་པ་རེད་ཟེར་ཡ་དང་། རིགས་ཤེས་སྟོད་སྨད་ཀྱི་རྩོད་པ་རེད་ཟེར་ཡ་དང་། དེ་ནས་སྟོན་པ་ཚད་མར་གྲུབ་པའི་གི་དེ་འདྲའི་གི་རྩོད་པ་རེད་ཟེར་ཡ། ད་དེ་དང་འབྲེལ་གི་དེའི་ཁ་ཐུག་དེ་གི་རྩ་བ་དེ་ཆ་ཚང་བློ་ལ་བཟོས་བཞག་གི་རེད། འཛིན་གྲྭ་ནང་ལོགས་ལ་ད་ཅིག་སློབ་སྦྱོང་ཡག་པོ་བཟོ་མཁན་གི་མང་ཆེ་བ་གིས་ཚད་མ་རྣམ་འགྲེལ་གི་རྩ་བ་དེ་བློ་འཛིན་བྱས་ཡོང་གི་རེད། དེ་ནས་དེའི་ཁ་ལ་དེ་ནས་བརྩོན་འགྲུས་ཆེ་ཡ་དེ་ཚོ་གིས་ཚད་མ་རྣམ་འགྲེལ་གི་འགྲེལ་ཡ་གི་ད་ང་ཚོ་རི་བོ་དགེ་ལྡན་པའི་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་གཙོ་བོ་ཐར་ལམ་གསལ་བྱེད་ཀྱི་ཐོག་ནས་སློབ་སྦྱོང་བྱེད་ཀྱི་ཡོད་པ་དེ་ཙམ་པ་ལ། ཚད་མ་རྣམ་འགྲེལ་གྱི་དེའི་ཐད་ཀའི་གི་ཚད་མ་རྣམ་འགྲེལ་གྱི་དེའི་ཐད་ཀའི་གི་ཐར་ལམ་གསལ་བྱེད་ཀྱི་འགྲེལ་བ་ཚང་མ་དེ་བློ་ལ་བཟོས་བཞག་གི་རེད། དེ་བྱེད་དུས་ཙམ་པ་ལ་ཕལ་ཆེར་ཤོ་ལོ་ཀ་15 20ཙམ་བློ་ལ་བཟོ་གི་ཐུབ་ཀྱི་རེད། ད་ལོ་གཅིག་གི་ནང་ལོགས་ལ་ཟླ་བ་གཉིས་གསུམ་གི་ནང་ལོགས་ལ་ཤོ་ལོ་ཀ་15 20དེ་འདྲའི་ཅིག་བློ་སྦྱོང་འགྲོ་ཐུབ་ཀྱི་རེད་བ། འོ་དེ་ཚོ་བློ་འཛིན་བྱེད་ཐུབ་པ་ཡིན་ན་ཡང་དམིགས་བསལ་ལ་ཚད་མ་རྣམ་འགྲེལ་སློབ་སྦྱོང་བྱེད་ཡ་ལ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། འོ་དེ་འདྲ་ཅིག་རེད། ད་དེ་བྱེད་དུས་ཙམ་པ་ལ་ད་དེ་རིང་ངེད་ཀྱིས་སྐད་ཆ་བཤད་ཡག་གི་བརྗོད་གཞི་འདྲ་དེ་ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱེད་སྟངས་ཟེར་ཡག་གི་བརྗོད་གཞི་དེའི་ཐོག་ནས་དོན་ཚན་འདྲ་བོ་ན་དེ་དོན་ཚན་མི་འདྲ་བ་བཞི་གི་ཐོག་ནས་བཤད་པ་ཡིན། ཚད་མ་རྣམ་འགྲེལ་ལ་སློབ་སྦྱོང་བྱེད་པའི་ཆ་རྐྱེན་ཟེར་ཡག་དང་། ཚད་མ་རྣམ་འགྲེལ་སློབ་སྦྱོང་བྱེད་པའི་དགོས་པ། ཚད་མ་རྣམ་འགྲེལ་སློབ་སྦྱོང་བྱེད་པའི་ཐབས་ལམ། ཚད་མ་རྣམ་འགྲེལ་སློབ་སྦྱོང་བྱེད་པའི་དུས་ཚོད་ཟེར་ཡག་དེ་འདྲའི་གི་དོན་ཚན་བཞི་གི་ཐོག་ནས་ཞུ་རྒྱུ་དེ་འདྲ་ཅིག་ཡིན། དེ་ནས་ཚད་མ་རྣམ་འགྲེལ་ལ་ད་ཡོངས་རྫོགས་ཀྱིས་ཞུས་པ་ཡིན་ན་ཚད་མ་རྣམ་འགྲེལ་ལ་ བློ་སྦྱོང་བྱེད་པའི་ཆ་རྐྱེན་ཟེར་ཡ་དེ་ནང་གི་བསམ་པའི་ཆ་རྐྱེན་གཅིག་དང་། ཕྱི་ཡི་ཆ་རྐྱེན་གཅིག་གི་གཉིས་ཡོང་གི་རེད། ནང་གི་བསམ་པའི་ཆ་རྐྱེན་དེ་ལ་དོན་གཉེར་ཡོད་པ་དང་། མོས་པ་ཡོད་པ་དང་། བློ་གཟུ་བོར་གནས་པ་དང་། དེ་ནས་བརྩོན་པ་རྒྱུན་ཆགས་སུ་ཡོད་པ་དང་། ཨ་ནི་ད་ཅི་རྣམ་དཔྱོད་ཀྱི་ཤེས་རབ་ཡོད་པ་ཟེར་ཡ་དེ་འདྲའི་གི་ཆ་རྐྱེན་ལྔ་ཟེར་དགོས་ཀྱི་འདུག་དེ་ནས་ཕྱི་ཡི་ཆ་རྐྱེན་དེ་ལ་དགེ་རྒན་གྱི་ཆ་རྐྱེན་དང་། དཔེ་ཆའི་གི་ཆ་རྐྱེན་དང་། ཁོར་ཡུག་གི་ཆ་རྐྱེན་དང་། ཨ་ནི་ལུས་པོ་བདེ་ཐང་གི་སྐུ་གཟུགས་བདེ་ཐང་གི་ཆ་རྐྱེན་ཟེར་ཡ་དེ་འདྲའི་ཆ་རྐྱེན་མང་པོ་ཅིག་དགོས་ཀྱི་འདུག་དེ་ནས་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་པའི་གི་དགོས་པ་ཟེར་ཡ་དེ་ལ་གནས་སྐབས་ཀྱི་དགོས་པ་གཅིག་དང་མཐར་ཐུག་གི་དགོས་པ་གཅིག་གི་དགོས་པ་གཉིས་ཡོང་གི་ཡོད་རེད། མཐར་ཐུག་གི་དགོས་པ་ལ་ཡང་གང་ཟག་སོ་སོ་གི་སོ་སོ་ལ་ལྟོས་པའི་ད་མཐར་ཐུག་གི་དགོས་པ་མི་འདྲ་བ་ཡོང་གི་ཡོད་རེད། དེ་ནས་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་པའི་ཐབས་ལམ་ཟེར་ཡ་དེ་ལ། ཨ་ནི་ཐབས་ལམ་མི་འདྲ་བ་ལྔ་དྲུག་ཟིན་འདུག་བ། ཨ་ནི་ག་རེ་ཟེར་དགོས་རེད། གཙོ་བོ་ཚིག་རང་ནང་ལོགས་ལ་རྩོད་པ་བྱེད་རྒྱུ་དང་། དེ་ནས་ཐབས་ལམ་སྣ་ཚོགས་ཀྱི་བརྒྱུད་ནས་ཚད་མ་རྣམ་འགྲེལ་དང་འབྲེལ་ཡས་ཀྱི་ཐོག་ལ་བགྲོ་གླེང་བྱ་རྒྱུ་དང་། དེ་ནས་སོ་སོ་རང་གི་ཤག་ནང་ལ་བསྡད་ནས་རང་སེམས་རྩེ་གཅིག་ཏུ་ཚད་མ་རྣམ་འགྲེལ་གྱི་ཐོག་ལ་དཔྱད་པ་བྱ་རྒྱུ་དང་། དེ་ནས་ག་རེ་ཟེར་ན་ཚད་མ་རྣམ་འགྲེལ་གྱི་གཞུང་དོན་སྤྱི་ཁོག་ས་བཅད་དང་འབྲེལ་བའི་ཐོག་ནས་ཚད་མ་རྣམ་འགྲེལ་གྱི་གཞུང་དོན་སྤྱི་ཁོག་འབྲི་རྒྱུ་དང་། དེ་ནས་ཚད་མ་རྣམ་འགྲེལ་དང་འབྲེལ་ཡས་ཀྱི་ཐོག་ལ་དོགས་སློང་དང་བཅས་ཏེ་རེད་བ། དཀའ་གནད་ཀྱི་རིགས་ལ། ཨ་ནི་ག་རེ་ཟེར་དགོས་རེད། ཚད་མ་རྣམ་འགྲེལ་གྱི་དང་འགྲེལ་བཤད་དེ་འདྲའི་ཐ་སྙད་ཀྱི་རིགས་མང་པོ་ཅིག་ཡོད་རེད། དེ་ཚོ་ཕན་ཚུན་ཞིབ་བསྡུར་བྱེད་ཡ། དེ་འདྲའི་ལ་སོགས་པའི་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་ཡ་གི་ཐབས་ལམ་མི་འདྲ་བ་ལྔ། དེའི་ཁ་ལ་ཚད་མ་རྣམ་འགྲེལ་གྱི་གཙོ་བོ་བློ་འཛིན། ཚད་མ་རྣམ་འགྲེལ་ཁོ་རའི་བློ་འཛིན་བྱེད་ཡ་དང་དེའི་གི་སྐབས་ཐོག་གི་ད་ཅི་རོ་དགེ་ལྡན་པའི་ནང་གསུང་ནོ་ཐོབ་པ་ཡིན་ན་དེའི་ཐད་ཀྱི་ཐབས་ལམ་གསལ་བཤད་དེ་ཚོ་བློ་འཛིན་ཡག་པོ་ཅིག་བྱེད་དགོས་ཡ། འོ་དེ་ཚོ་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་པའི་ཐབས་ལམ་དེ་རེད། དེ་ནས་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་པའི་དུས་ཚོད་ཟེར་ཡ་ཅིག་ཡོད་རེད། དེའི་དུས་ཚོད་དེ། ད་དེ་ཅིག་ལོ་མང་པོ་བྱེད་པ་ཅིག་གི་རིང་ལ། ལོ་10 15 20 30གི་རིང་ལ། ད་གང་ལྟར་མ་ལྟར་ཚོ་མི་ཚེ་ཁོ་རང་ལ་ཚད་མ་རྣམ་འགྲེལ་ལ་བློ་སྦྱོང་བྱེད་དགོས་ཀྱི་ཡོད་ས་རེད། མཐར་ཐུག་བྱས་ན། མཐར་ཐུག་མདོ་སྦྱར་ནས་བཤད་པ་ཡིན་ན། དེ་ནས་གདན་ས་ཁག་གི་བསམ་བློ་གཏོང་བ་ཡིན་ན། ལོ་15 20 26དེ་འདྲའི་ཅིག་ནང་ལོགས་ལ། ཚད་མ་རྣམ་འགྲེལ་ལ་ལོ་རེ་ལ་ཟླ་བ་1དང་ཉི་མ་15 20། ཟླ་བ་2མ་ཟད་གཙོ་ཆེ་ཚད་མ་རྣམ་འགྲེལ་ལ་ཅིག་འོ་ད་གཞུང་དོན་སོ་སོ་བསྒྲིགས་ནས་དེ་འདྲའི་བློ་སྦྱོང་བྱེད་ཀྱི་ཡོད་རེད། ཨོ་དེ་འདྲ་ཅིག་བྱ་ཡི། དེ་ནས་ད་དོན་ཚན་ལྔ་པ་དེ་གཞུང་དང་དེ་རིང་ཚད་མ་རྣམ་འགྲེལ་དང་འབྲེལ་གྱི་དྲི་བ་ཡོད་པ་ཡིན་ན། དེའི་ཐོག་ལ་སོ་སོ་གིས་དྲིས་ལན་འབུལ་རྒྱུ་ཡོད་ཟེར་ནས་འོ་དེ་འདྲ་ཅིག་བྱ་ཡི། དེ་ནས་སྤྱིར་བཏང་ནས་དྲི་བ་ཚང་མ་ལ་ལན་ཕུལ་ཐུབ་ཀྱི་རེད་པ་ཟེར་ལབ་ན་རྩ་བ་ཉིད་ནས་ཕུལ་ཐུབ་ཀྱི་མ་རེད། ག་རེ་ཟེར་ལབ་པ་ཡིན་ན། གཅིག་ནི་ད་སོ་སོ་ངོས་ནས་ཚད་མ་རྣམ་འགྲེལ་ཞུ་གཏུག་ལས་ཀྱི་གཞི་ཀ་ཅིག་ཚང་མ་ཅིག་བློ་སྦྱོང་རགས་རིམ་ཙམ་ཅིག་སོང་པ་རེད། དེ་ཡིན་ན་ཡང་ཐམས་ཅད་སོ་སོ་གིས་ཤེས་ཐུབ་ཡ་མི་འདུག་གང་ཤེས་པ་དེ་ཚོ་ཡང་ཐམས་ཅད་ཡང་ཅིག་སྔས་མ་ལྟ་མྱོང་བ་དང་ཞིབ་བསྡུར་བཟོ་ནས་ལྟ་མྱོང་བ་དེ་ཚོ་ཡང་མང་པོ་ཞེ་པོ་ཅིག་ལ་ད་ལྟའི་གནས་སྐབས་ན་ཡང་བརྗེད་ཚར་དེ་འདྲ་ཡོང་གི་འདུག་ཁ་ཐུག་ཁ་ཐུག་ལ་ལན་ཕུལ་དགོས་ན་ཨ་ནི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དེ་ནས་ཁ་ཤས་ཁ་ཤས་ཀྱི་རིགས་ནང་ན་དམིགས་བསལ་གྱིས་སོ་སོ་གི་སེམས་ནང་ལ་རྒྱུན་དུ་དེའི་ཐོག་ལ་ཨ་ནི་དཔྱད་པ་བཟོ་གི་ཡོད་པ་ཡིན་དུས་ཙམ་པ་ལ། སེམས་ལ་གསལ་པོ་ཡོད་དེ་ཡ་དེ་ཚོ་གི་ཐོག་ལ་དྲི་བ་འདྲ་པོ་ན་ཡོད་ན་ཨ་ནི་ལན་ཕུལ་ཡོང་ཟེར་ནས་འོ་དེ་འདྲ་ཅིག་བཤད་ཡིན།